ཆེ་ས་ནས་བསམ་བློ་འཁོར་མ་ཐུབ་བྱས། ད་ག་ཆུང་ས་ནས་ཅིག་བསམ་བློ་བཏང་ནས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཅེས་དགེ་ལུགས་པའི་སྒྲ་མ་ར་སྤྲོད་ར་ཁ་ཐུག་ལ་རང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 ་ཟེར་གྱི་རེད། རྙིང་མ་གི་སྒྲ་མ་ར་སྤྲོད་ར་ཁ་ཐུག་ལ་རང་རང་རང་ཟེར་གྱི་རེད། ད་ཆོག་ག་ཡ་ག་ད་དེ་འདྲ་གི་རྙིང་མ་དེ་དགེ་ལུགས་དབྱེ་བ་ཕྱེ་བ་བྱུང་ན། ཨེ་ནི་རྒྱབ་ཁྱོན་མེད་པ་ཞིག་ལ་ཞྭ་མོ་སེར་པོ་གོན་མཁན་དེ་དགེ་ལུགས་པ་རེད། ཞྭ་མོ་དམར་པོ་གོན་མཁན་དེ་རྙིང་མ་རེད་ཟེར་ད་བཤད་ད་རྒྱབ་ཆུང་རེད་ཡ། ད་ལག་པ་འཆང་ས་ཞིག་ན་ནི་ཤེས་དགོས་པ་མ་རེད། ལྟ་གྲུབ་དངོས་གནས་གལ་ཆེན་པོ་ཤེས་ཀྱི་ཡོད་མ་རེད། ད་ཅིག་ཞྭ་མོ་མི་འདྲ་ག་དེ་རུ་ཅིག་འདི་པོ་འདི་འདྲ་མི་འདྲ་རུ་ཅིག་ཨེ་ཐང་ཅིག་སྒྲ་མ་ར་སྤྲོད་ར་རྡོ་རྗེ་དྲིལ་བུ་ཤ་སྟག་ཏོག་ཙམ་མི་འདྲ་ཞིག་ལས་ཨོ་ཁོ་དགེ་ལུགས་པ་རེད་ཁོ་རྙིང་མ་རེད་ད་རྒྱབ་ག་རེད། ཤེས་སོང་། དངོས་གནས་དྲང་གནས་ཀྱི་དཔེ་ཧ་ཅང་གི་རྗེས་ལུས། དེ་འདྲས་ཀྱི་གནས་སྐབས་ཀྱི་ད་ལྟ་ཚུལ་ཡོད་བསྡད་པ་དེ་ད་དེང་སང་འཁྱེར་ཡོང་རྒྱུ་ཡོད་མ་རེད་ད། ཤེས་སོང་ང་། ང་ཚོ་དུས་རབས་21པའི་སངས་རྒྱས་པའི་ཆོས་པ་བྱེད་དགོས་བྱུང་ན་བློ་རྒྱ་ཡངས་ཤིང་མཐོང་རྒྱ་ཐོས་རྒྱ་རྒྱ་ཆེན་པོ་ཅིག་གི་སངས་རྒྱས་པའི་ཆོས་པ་བྱེད་དགོས་རེད་མ་གཏོགས་ཁ་ཁས་མ་ཤེས་ནས་དེ་འདྲའི་ཞིག་སྒུག་སུ་ལོག་བསྡད་ན་ཡག་པོ་གོ་སོང་ང་།